ཚང་མ་ལོ་ཨ་ནི་ཡང་བཀྲ་ཤིས་བདེ་ལེགས་སྒོ་ནས། ཨ་ནི་ང་ཚོ་ད་ལྟ་ད་རིང་གི་ད་ལྟ་འདི་འགྲོ་ཡ་འདི་ང་ཚོ་ཀའུན་སི་ལིང་མིཊ་འགྲོ་ཡ། ཀ་རི་ཡར་ཀའུན་སི་ལིང་མིཊ་འགྲོ་ཡ་འདི་ཨ་ནི་ཐེངས་མ་གཉིས་པ་རེད། ཁ་སང་ང་ཚོ་བསྟན་ཚེ་རིང་ཨ་ནི་ང་ཚོ་ཨེམ་ཆི་སྦྱང་བཞིན་པའི་གི་ལོ་རིམ་གསུམ་པ་ཕྲུ་གུ་ཁོ་རང་ང་ཚོ་ཨ་གླིང་རང་གི་ཨ་ནི་སློབ་ཕྲུག་ལ་ཨ་ནི་ཨིན་ཊར་བིའུ་ལེན་བྱས་ནས་ཨ་ནི་ཤེ་རིང་བྱེད་རོགས་གནང་ར། ཨ་ནི་ཁ་སང་དཔེ་ཡག་པོ་བྱུང་སོང་། ཨ་ནི་དང་པོ་ལ་བསྟན་ཚེ་རིང་ལ་ཐུགས་རྗེ་གནང་བྱས་ར། ཨ་ནི་གཉིས་པ་འདི་ལ་ཨ་ནི་ད་རིང་ང་ཚོ་ཨ་ནི་བསྟན་འཛིན་ཟླ་སྒྲོན་ཡོད་རེད། ཨ་ནི་མཉམ་པོ་ལ་ཨ་ནི་བསྟན་འཛིན་ཆོས་བཟང་། ཨ་ནི་ང་ཚོ་ཨ་གླིང་བརྒྱ་ཆ་དྲུག་པ། ཨ་ནི་ཁོ་རང་ད་ལྟ་MBBS་ཨ་ནི་ལོ་རིམ་གཉིས་པ་གི་སློབ་སྦྱོང་བྱེད་དགོས་རེད། ད་ང་ཚོ་ད་རིང་ཆོས་བཟང་ལ་ཨ་ནི་སྐུ་མཁྱེན་སྐུ་མཁྱེན་རེ་བ་རྒྱག་ཡ་འདི་ཨ་ནི་རྒྱུ་མཚན་འདི་ཨ་ནི་ཆོས་བཟང་ལ་སྐུ་མཁྱེན་ཁྱེད་རང་གི་ཨ་ནི་ད་ལྟ་ཌོག་ཊར་གྱི་MBBS་ཌོག་ཊར་གྱི་ཅིག་གི་སློབ་སྦྱོང་བྱེད་ཡ་ལ་ཨ་ནི་པྲོ་སེ་སི་དེ་ཡང་ད་ལྟ་ཁ་སང་ཨེམ་ཆི་ལ་བསྟན་ཚེ་རིང་འགྲོ་བ་ནང་བཞིན་ཨ་ནི་ཁོ་རང་ཡང་ཚང་མ་ཁྱོད་ཨ་ནི་ད་ལྟ་ལོ་རིམ་གཉིས་པ་སྦྱང་བཞིན་པ་བྱས། འོ་དེ་བྱས་ནས་ཨ་ནི་ང་ཚོ་གི་ཤེ་རིང་བྱེད་རོགས་བྱེད་དང་ལ་ནི་སྐུ་མཁྱེན་རེ་བ་རྒྱག་ནས་ཨ་ནི་རྒྱག་པ་ནང་བཞིན་ཆོས་བཟང་ཨ་ནི་ཡིན་ཤག་ཤག་བྱེད་ནི་སླེབས་སོང་། ཐུགས་རྗེ་གནང་ལ་ཡ་ཇོ། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཚོ་དྲི་བ་སྐྱོན་མཁན་དེ་བསྟན་འཛིན་ཟླ་སྒྲོན་ཡོད་རེད། ཨ་ནི་མོ་རང་འཛིན་གྲྭ་བརྒྱད་པ་ར། དེ་བརྒྱད་པ་བྱས་ཨ་ནི། ང་ཚོ་སློབ་ཕྲུག་མང་པོ་ཡོད་པའི་ནང་བསྟན་འཛིན་ཟླ་སྒྲོན་བདམས་བྱས་ནས་ཨ་ནི་སྐུ་མཁྱེན་ཁྱེད་རང་དྲི་བ་གྲ་སྒྲིག་བྱེད་རོགས་བྱེད་དང་ལབ་པ་ནང་བཞིན་ཨ་ནི་མོ་རང་གིས་གྲ་སྒྲིག་བྱེད་བཞིན་སླེབས་ལེ། ཨ་ནི་ཐུགས་རྗེ་གནང་ལ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ཆོས་བཟང་ལབ་ཡོད། ཨ་ནི་ང་ད་ལྟ་MBBS second year་བྱེད་བཞིན་པ་ཡིན་ར། ཨ་ནི་ང་ཨ་ནི་ངའི་ད་སློབ་གྲྭ་ངའི་ད་འཛིན་གྲྭ་10པ་བར་དུ་ལ་དྭགས་བོད་ཁྱིམ་བྱས། ཨ་ནི་11་12་དེ་ངས་DCB་སེ་ལ་ཀུའི་ནས་བྱས་ཡིན། ཁྱེད་ཨེམ་ཆི་ལགས་གཙོས་པའི་ཨ་ནི་ཅོ་ཆོས་བཟང་ལགས་དང་ཨི་ཏི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ཨ་ནི་ཁྱེད་ཨེམ་ཆི་ལགས་ཀྱིས་ང་འདི་འདྲའི་གོ་སྐབས་སྤྲད་པ་དེ་ལ་ཤིན་ཏུ་བཀའ་དྲིན་ཆེ། ཨ་ནི་ད་ད་ལྟ་ཅོ་ཆོས་བཟང་ལ་ང་དྲི་བ་ཁ་ཤས་ཅིག་ཡོད། དྲི་བ་དང་པོ་དེ་ག་ཡིན་ལབ་ན་ཅོ་ཆོས་བཟང་ཁྱེད་རང་ལགས་ཀྱིས་ཌོག་ཊར་བྱེད་ཡ་གི་དམིགས་ཡུལ་དེ་དང་པོ་ག་འདྲས་སླེབས་སོང་། ད་ཌོག་ཊར་བྱེད་ཡ་དམིགས་ཡུལ་ཅིག་ལ་ན་ང་དེ་འདྲ་ཆུང་ཆུང་ཡིན་འདྲ་ནི་མེད་ར། དེ་འདྲ་ད་འཛིན་གྲྭ་10པ་བྱས་ལ་ངས་སའེན་སི་སི་ཊ੍ރིམ་ལབ་ར། སའེན་སི་སི་ཊ੍ރིམ་ངས་བདམས་བྱས་ར། ད་དེ་དུས་དེ་ཅིག་ཨིན་ཊེ་རེསི་ཊི་འོ་ལེ་ར། ཅིག་ཨ་ནི་འོ་དེ་ད་ལྟ་11་12་ལ་ད་ངའི་སབ་ཇེཀ་ང་ཚོ་ཡོད་ར། PCB་ལབ་ནི་ཕི་ཟིག་སི་ཀེ་མི་སི་ཊི་རི་བྷ་ཡོ་ལོ་ཇི་ལབ་ནི། ཨ་ནི་ངས་ད་ལྟ་བྷ་ཡོ་ལོ་ཇི་བདམས་ཡོད་ར། PCB་ལབ་ནི། ཨ་ནི་འདི་ད་བྷ་ཡོ་ལོ་ཇི་ལ་ཨིན་ཊེ་རེསི་ཊི་ལས་ཕྱིན་ར། ཨ་ནི་འདུག་སེ་ང་ར་འདུག་སེ་ད་བྷ་ཡོ་ལོ་ཇི་ལ་འབྲེལ་བ་ཡོད་རྒྱུ་གི་ད་འདུག་སེ་ད་ཀ་རི་ཡར་ག་རེ་ཡིན་ན་ར། འོ་དེ་འདུག་སེ་ང་ར་འདུག་སེ་ག་ལབ་རེད། ད་ལྟ་དུས་ཙམ་པ་ཡ། ཨ་ནི་MBBS་དེ་ད་མེན་ཅིག་ཡག་ཤོས་དེ་བྱས་ད། འོ་དེ་བྱས་ཨ་ནི་ད་ཅིག་ད་MBBS་ལབ་ཡ་དེ་ང་ཚོ་ད་སྤྱི་ཚོགས་ནང་ལ་དེ་ག་ལབ་རེད། ད་མཐོང་རྒྱ་ཐོས་རྒྱ་ཡོད་བྱས། ཨ་ནི་ཅིག་ད་ག་ལབ་རེད། ང་ཚོ་སོ་ཤལ་སར་ཝིས་ལབ་ར། དེ་ད་དཔེ་ཡག་པོ་ཅིག་གོ་སྐབས་ཡག་པོ་ཅིག་མཐོང་གི་ཡོད་ར། འོ་དེ་བྱས་ནས་ད་ངས་འདུག་སེ་བཏང་ཡོད་ར་MBBS་ལབ་ཡ་དེ། ད་ལ་ནས། དྲི་བ་གཉིས་པ་དེ་ག་ཡིན་ལབ་ན། ཨེམ་ཆི་བྱེད་ཡ་ལ་ད་ཨེམ་ཆི་ད་ལྟ་ཅོ་ཅོ་ཨེམ་ཆི་བྱེད་བཞིན་པ་ཅིག་རེད། སློབ་སྦྱོང་སྦྱང་བཞིན་པ་ཅིག་རེད། འོ་འདི་ལ་སྐབས་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་ར། དཀའ་ངལ་མང་པོ་ཞིག་འཕྲད་ཙང་འདི་ལ་དཀའ་ངལ་འདི་ལ་གདོང་ལེན་ག་འདྲ་ག་འདྲ་བྱུང་རེད། ད་ག་ལ་དཀའ་ངལ་ད་ཡོད་ར། MBBS་ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་MBBS་མ་ཚུད་སྔོན་ལ་ད་ང་འགྲོ་ཕྱིན་ན་12་ཐོན་པ་ད་ཚུད་ཡོད་མ་རེད་ར། ལོ་གཅིག་གེབ་ཡར་བྱས་ར། དེ་ད་MBBS NEET་ལ་ང་ཚོ་ཨེན་ཊྲེན་སི་ཊེསི་ཊི་བཏང་གི་ད། འོ་དེ་རང་ཆེད་དུ་ད་ལོ་གཅིག་དམིགས་བསལ་གྱི་གེབ་ཡར་བསྡད་ཟེར་ར། འོ་དེ་རང་ཀོ་ཅིང་འགྲོ་བྱས་འདི་སྦྱངས་བསྡད་ར། ཨ་ནི་དེ་དུས་སྦྱང་ཡ་ད་མང་པོ་ཡོད་ཤག་ར། ད་དེའི་དཀའ་ངལ་ཆེ་ཤོས་ཆགས་ཡོད་ར། སྦྱང་ཡ་མང་ཤོས་དེ། ཨ་ནི་ཊའིམ་མེ་ནེཇ་མེན་ཊི་སོ་སོ་ཡག་པོ་དགོས་རེད། ཨ་ནི་ད་སི་ལེ་བྷ་སི་དེ་ཚོ་བསླབ་རྒྱུ་དེ་ད་ད་རིང་རེ་གུ་ལར་མེད་པ་ཡིན་ན་ད་དེ་ཡ་ག་ལབ་རེད། ཡག་པོ་ཡོད་མ་རེད་ར། རེ་གུ་ལར་མེད་དུས་ཙམ་པ་ལ་ཁྱེད་རང་བྱེད་ལ་ད་རྦད་བར་ཌེན་དཔེ་ཆེ་ར། མང་པོ་དཔེ་ཆགས། སྦྱང་ཡ་མང་པོ་དཔེ་ཆགས་དུས་དེ་ཁྱེད་རང་ད་བྱེད་ལ་ཡོད་ར། ད་ག་ལབ་རེད། མང་པོ་ཆགས་དུས་ཙམ་པ་ཁྱོད་ཀོན་སེན་ཊྲེཊ་གལ་ཆེ་ཐུབ་མ་རེད། ཨ་ནི་མཉམ་དུ་ད་གྲུབ་འབྲས་དེ་ཡག་པོ་ཡོང་གི་མ་རེད། ཡིན་ཤག་ར་དེ། འོ་དེ་རེད། ཨ་ནི་MBBS་ད་ཚུད་ཚར་བྱེད་ལ་ད་དཀའ་ངལ་མང་ཤོས་དེ་དེ་རེད་ཤག་ད་ག་ལབ་རེད། ང་ཚོ་ག་ལབ་རེད། རྒན་ལགས་དེ་ཚོས་ད་སྔོན་མ་ཡིན་ན་ད་བོད་པ་རྒན་ལགས་བྱས་རེད། རྒྱ་གར་རྒན་ལགས་དེ་ཚོ་ད་མེན་ཕོ་ཀ་སི་དེ་ག་ལབ་ན་སོ་སོ་རང་གི་ཡོད། ཕྲུ་གུ་རང་གི་ད་སེལཕ་རི་ལའེན་ཊི་ལས་ད་ང་རང་ཚོ་རང་གིས་མ་བྱས་ན་ཁོ་ཚོས་ད་ཞེ་དྲག་དེ་བྱེད་ཀྱི་མ་རེད་ཡ། ཕོར་སི་བྱེད་ཀྱི་མ་རེད། ད་ང་ཚོ་ཀོ་ལེཇ་སླེབས་ཚར་དུས་ཙམ་པ་ལ་སོ་སོ་རང་གི་ད་ཅིག་ཡོད་ར། ད་ཅིག་སེམས་ཤུགས་ཅིག་སླེབས་བྱས་ནས་ར། ད་སྦྱང་ཡ་དེ་ཚོ་འོ་དེ་ད་གལ་ཆེ་ཤོས་ཤིག་རེད་ར། ད་དཀའ་ངལ་ལབ་ན་མང་ཤོས་འདུག་དེ་རང་རེད་ཡ། ད་ང་ཚོ་སྦྱང་ཡ་དེ་རེད་ཡ། སྦྱང་ཡ་དེ་མེན་ད་རེ་གུ་ལར་བྱེད་ཡ་ཅིག་ར། འོ་དེ་རེད། འདི་ད་ལྟ་ཅོ་ཅོ་ཁྱེད་རང་ལ་ད་ལྟ་ཨེམ་ཆི་བྱེད་གོ་སྐབས་ཤིག་རག་ཡོད་ར། ཨ་ནི་ཅོ་ཅོ་ཁྱེད་རང་ད་ལྟ་སློབ་ཚན་ང་ཚོ་ཨེམ་ཆི་བྱེད་ལ་སློབ་ཚན་ག་རེ་སྒང་ཤུགས་རྒྱག་དགོས་རེད། ད་MBBS་ལབ་ཡ་དེ་ཁྱེད་ད་ལྟ་11་12་འགྲོ་ར། ད་དེ་དུས་སི་ཊི་རིམ་བདམས་དུས་ཙམ་པ་སའེན་སི་བྱས། ཨ་ནི་ང་ཚོ་ཀོ་ལི་ཕི་ཀེ་ཤན་ནང་ལ་འདི་ཡོད་ར། PCB། Physics, Chemistry, Biology ལབ་ར། དེ་གསུམ་ལ་ཁྱེད་རང་60་པར་སེན་ཊེཇ་དགོས་ར། ད་ལྟ་བོར་ཌི་ཨེག་ཛེམ་ག་ར། CBSE་དེ་ཚོ། འོ་དེ་60་པར་སེན་ཊི་མི་ནི་མམ་བྱས། ཨ་ནི་ད་ལྟ་ནིཊ་ལབ་ནི་ཨེན་ཊི་རན་སི་ཊེསི་ཊི་བཏང་དགོས་ད། འོ་དེ་ལ་ད་ང་ཚོ་རོ་ན་བོད་པ་ནང་ལ་བོད་པ་ལ་ནི་ཡང་ཀེ་ཊ་གོ་རི་ལོགས་ཀ་ཅིག་ཡོད་ར། Tibetan Refugee Reserve Seat ལབ་ནི་སིཊ་ལྔ་ཡོད་རེད། ང་ཚོ་ད་སིཊ་ལྔ་དེ་ང་ཚོ་ད་ལྟ་ཧི་མ་ཅལ་ནང་ལ་ཡོད་ར། ད་དེ་ཕྲུ་གུ་ག་ཚོད་བཏང་མཁན་ཡོད་ན་ར། དེ་ནང་ནས་ད་ཊོབ་5་ཡོད་ར། འོ་དེར་ང་ཚོ་ད་ཕིག་སི་ཡོད་མ་རེད། གམ་བརྒྱ་ཆ་ལེན་དགོས་ལབ་ནི། ཡིན་ནའི་ང་ཚོ་འདུག་ཞིབ་འཇུག་བྱེད་དུས་ལྟ་དུས་ད་ནམ་རྒྱུན་ནས་ད་བརྒྱ་ཆ་720་འདང་བ་ར། ནིཊ་དེ་720་ནས་400་སླེབས་པ་ན་ད་ཁྱེད་རང་ཀོན་ཕོརམ་འགྲོ་ཆགས་པ་ར། 400་དེ་ད་ཊོབ་དེ་400་སླེབས་པ་ར། 400་བྱས་350་པ་ལ་སི་དེ་འོ་དེ་ང་རེད། དེ་མིན་འདི་མ་ཡིན་པ་སློབ་ཚན་མིན་པ་གཞན་པ་ཡང་ག་རེ་ཐོག་ལ་བསམ་བློ་བཏང་བ་རེད། སློབ་ཚན་མིན་པ་གཞན་པ་ད་གཙོ་བོ་ཁྱེད་རང་འདི་རེད་ཡ། ག་རེ་རེད། སོ་སོ་སྦྱང་དུས་ཙམ་པ་ད་ཁྱེད་MBBS་བདམས་ཚར་དུས་ཙམ་པ་ལ་ཁྱེད་རང་ད་མའིན་སེཊ་བརྗོད་ར། སྔོན་ནས་འོ་ར་ད་དཀའ་ལས་རྒྱག་དགོས་རེད་ལབ་བརྗོད་ར། ད་MBBS་བདམས་ཚར་ཞུ་ད་ཁྱོད་འདི་ཡ་ད་མེད་ནོར་ཤག་ལབ་ནི་འདི་འདྲས་བྱེད་ཡ་མ་ར། ཁྱེད་བདམས་ཚར་དུས་འདི་རང་ལ་ཀོན་སེན་ཊྲེཊ་བྱེད་ནི་ཁྱེད་རང་མེན་གཙོ་བོ་འདི་ར། འོ་འདི་རང་ཀོན་སེན་ཊྲེཊ་བྱེད། ད་སོ་སོ་སེལཕ་ཨིམ་པུ་རུབ་མེན་ཊི་བྱས་དེ་ཚོ་རེད་ཡ་མེན་འདི། ཨེམ་ཆི་བྱེད་དུས་ཙམ་པ་དཀའ་ངལ་མང་པོ་དེ་ག་བ་ལ་འཕྲད། ད་ག་ལ་རེད། དཀའ་ངལ་མང་ཤོས་ལབ་ན་ད་ར་རེད་ཡ། ཐུགས་རྗེ་ངས་ལབ་ཤེས། ང་ཚོ་སྦྱང་དུས་ཙམ་པ་ར་འོ་དེ་རང་རེད། རེ་གུ་ལར་བྱེད་མ་ཐུབ་པ་ཡིན་ན་ད་དེ་མེན་ད་ག་ལ་རེད། ཌྲོ་བེག་ལབ་ར། ད་དཀའ་ངལ་ཆེ་ཤོས་དེ་འོ་དེ་ཆགས་པ་ར། རེ་གུ་ལར་བྱེད་དེ་རང་རེད་ར་ཡ། ད་དེ་དཀའ་ལས་ཡོད་ར། རེ་གུ་ལར་བྱེད་ག་ང་ཚོ་ནམ་རྒྱུན་དུ་ག་ལ་རེད། ད་ང་ཚོ་ད་ཨེན་ཝའི་རོན་མེན་ཊི་ལ་ཅིག་ཡོད་ར། ཌིས་ཊར་བེན་སི་ཡོད་རེད། ང་ཚོ་ད་དཔེར་ན་ཆ་བཞག་ན་ང་ཚོ་ག་ལ་རེད། སོ་ཤལ་ནེཊ་ཝོརཀ་ཡོད་ར། ད་ཨིན་སི་ཊ་གྷ་རམ། ཕེ་སི་བུག་དེ་ཚོ་གང་ལྟར་ཌིས་ཊར་བེན་སི་ཆགས་པ་ར། ད་དེ་ཚོ་གང་ཚ་ང་ཚོ་ཕར་བཞག་བྱས་ར། དེ་ཀོན་སེན་ཊྲེཊ་བྱེད་ཡ་བྱོས་ར། འོ་དེ་རང་རེད། ག་རེ་མིན་དེ་ར་གཞན་པ་དང་། འཛིན་གྲྭ་དགུ་པ་ད་ལྟ་ད་འཛིན་གྲྭ་དགུ་པ་བརྒྱད་པ་དགུ་པ་10་པ་དེ་འདྲ་ནས་ད་སོ་སོ་གི་ཏིས་ད་སློབ་སྦྱོང་གི་འོ་དེ་ཚོ་སར་ཊི་ཕི་ཀེ་ཊི་རྗེས་ལ་ཕན་འགྲོ་ཐོགས་ཡོད་ན་ག་འདྲ་ཡིན་ན། དགུ་པ་10་པ་ཡིན། 10་པ་བརྒྱད་པ་དགུ་པ་10་པ་ད་དེ་ལ་10་པ་ནས་འགྲོ་ག་སར་ཊི་ཕི་ཀེ་ཊི། ཅིག་འོ་འདི་པར་སེན་ཊེཇ་མེ་ཊར་བྱེད་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན། རྗེས་ལ་ཨེཌ་མི་ཤན་ད་གལ་ཆེ་ཤོས་འགྲོ་ཆ་ན། ར། ད་ལྟ་ནིཊ་ལ་འདི་རེད། ད་ང་ཚོ་MBBS་བྱས་ན་ནིཊ་འདི་གཙོ་བོ་ཆགས་ཡོད་རེད། ད་10་པ་བརྒྱ་ཆ་ད་མཐོ་བོ་ཡོད་ན་རེད། དམའ་བོ་ཡོད་ན་རེད། ད་ང་ཚོ་པཱ་སི་འདི་ཁྱོན་ན་ར་འགྲིག་གོ་ར། གང་ལབ་ན་ད་MBBS་དུས་ཙམ་པ་ནིཊ་ལ་བེ་སི་བྱས་ར། ནིཊ་འདི་ཨེན་ཊི་རན་སི་ཊེསི་ཊི་བརྒྱ་ཆ་ག་ཚོད་ཡོད་ན་འོ་དེ་མ་གཏོགས་12་ལ་འདི་ཡོང་ཅིག་ཡོད་མ་རེད། ཁྱད་པར་ཡོད་མ་རེད། 12་ག་ཚོད་ཡོད་ན། ཡིན་ཡང་དྲི་བ་ཐ་མ་དེ་ག་ཡིན་ན་ད་ཨེམ་ཆི་བྱེད་དུས་ཙམ་པ་སློབ་ཚན་སའེན་སི་ལ་དོ་སྣང་ཆེན་པོ་བྱུང་རེད་ལབ་ནས་ཡང་འདི་གོ་ཚོར་བྱུང་རེད། ཨ་ནི་ད་དེའི་ཅོ་ཅོ་འོ་ན་ཅོ་ཅོ་ཁྱེད་རང་གི་བསམ་ཚུལ་དེ་ག་འདྲ་ཞིག་ན། ད་MBBS་ལབ་དུས་ད་ལྟ་ད་བའི་ཡོ་ལོ་ཇི་དེ་མེན་ཆགས་པ་ར། འདི་བའི་ཡོ་ལོ་ཇི་ཀེ་མི་སི་ཊི་རི་འདི་ཚོ། ཨ་ནི་ད་འདི་ཚོ་སའེན་སི་ལ་ཚུད་དུས་རང་རེད། སའེན་སི་དེ་ད་མེན་དེ་ཆགས་པ་ར། ཁྱོད་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་ཡིན་དུས་བརྒྱད་པ་ནི་ད་སའེན་སི་ལ་ཨིན་ཊ་རེ་སི་ཊི་ཡོད་པ་ཡིན་ན། ཨ་ནི་ད་ཕྱིས་སུ་ཁྱོད་རང་ཕིའུ་ཅར་ཡོད་ར། བའི་ཡོ་ལོ་ཇི་ལ་དགའ་པོ་བྱས་རེད། ཕི་ཟིག་སི་དེ་ཚོ་ཡིན་ན་ཀེ་མི་སི་ཊི་རི་ཡིན་ན་ར། དེ་ཚོ་ད་ད་ལྟ་ནི་སའེན་སི་ལ་དགའ་པོ་ཡོད་ན་ཨ་ནི་ད་དེ་ཁེ་ཕན་ཞིག་ཡོད་རེད་ར། སོ་སོ་ཡིན་དེ་རེད། ལེང་གུ་ཨེཇ་དེ་ག་འདྲ་ཅིག་ཡོད་རེད། ལེང་གུ་ཨེཇ་དེ་ད་ང་ཚོ་ཕར་རྒྱ་གར་ག་ལ་ཡིན་དུས་ཨིན་ཇི་རྒྱལ་ར། ད་ཨིན་ཇི་ཏིས་ད་བེ་སིག་ཡག་པོ་ཅིག་ད་དགོས་རེད་ཡ། ཨིན་ཇི་འགོ་ཚུགས་ཡ་ག་ལ་ཕར་རྒྱ་གར་ག་ལ་ཡིན་དུས་བོད་སྐད་རྒྱལ་མ་ར། ཨ་ནི་ང་ཚོ་ཨིན་ཇིའི་ཐོག་ལ་ཁོང་ཚོ་བསླབ་དུས་ཙམ་པ་ར་ཨིན་ཇི་དེ་ཏིས་དགོས་རེད་ཡ། ཨིན་ཇི་ཡག་པོ་དགོས་རེད། ལེང་གུ་ཨེཇ་དེ། ཨ་ནི་ནིཊ་གི་ནང་ལོགས་ཁོ་རང་ད་ཡིག་ཚད་ཅིག་ཡོད་ར། ཀོན་ཊེན་ཊི་དེ་ག་འདྲ་འདུག་ནིཊ་ཨ་འདྲ་རེད་ཡ། སབ་ཇེཀ་ང་ཚོ་གསུམ་བཏང་ཡོད་རེད། ཕི་ཟིག་སི། ཀེ་མི་སི་ཊི་རི། བའི་ཡོ་ལོ་ཇི་ལབ་ར། ད་འདི་11་12་ལ་ཡོད་ར། དེ་དུས་ད་བརྒྱ་ཆ་720་ནས་360་དེ་མེན། ད་བའི་ཡོ་ལོ་ཇི་དེ་གཙོ་བོ་ཆགས་པ་ར། 360་དེ་བའི་ཡོ་ལོ་ཇི་བྱས། ཨ་ནི་120་མ་རེད། 180། 180་ལ་ནི་ཕི་ཟིག་སི། ཀེ་མི་སི་ཊི་རི། ཨ་ནི་ད་ཁྱོན་བསྡོམས་720་ཆགས་ས། ད་འདི་ནི་ཁྱེད་རང་ག་འདྲ་ད་པེ་པར་འདི་ག་འདྲ་འགྲོ་སྟངས་ག་འདྲ་ལབ་ན། ད་MCQ་བེ་སི་ར། ང་ཚོ་དེ་རི་ཊན་མ་རེད་ཡ། MCQ་ལབ་ན་ར། ཨ་ནི་MCQ་ཁྱེད་རང་གཅིག་ནོར་བ་ཡིན་ན་མའི་ནས་ཨ་ནི་1་བྱེད་ར། འགྲིག་པ་ཡིན་ན་ཨ་ནི་པ་ལ་སི་4་བྱེད་ཡ། ད་མའི་ནས་མར་ཀིང་ཡོད་ར། ཁྱེད་ལ་ད་ཐེབས་ཐེབས་གང་ཡོད་མ་ར། ནོར་བ་ཡིན་ན་མའི་ནས་མར་ཀིང་ཡོད་ར། དེ་རེད། ཨ་ནི་720་ནས་ད་ཁྱེད་རང་ག་ཚོད་སླེབས་པ་ན་ད་འདི་གི་གཞི་བཟུང་བྱས་ད་ང་ཚོ་བོད་པ་ནང་ག་ཚོད་བཏང་མཁན་ཡོད་ན་ལོ་འདི་ལ། ད་དཔེར་ན་ཆ་བཞག་ན་ད་ལོ་ལོ་2020་ར། དེ་ལ་ད་ངས་ན་མཐོ་ཤོས་470་ག་ཚོད་ཅིག་རེད་ལ། ད་ཨེ་འདྲ་བྱས་ནས་ཊོབ་དེ་ག་ཚོད་ཡིན་ན་ཨ་ནི་ནེག་སི་དེ་འདུག་བྱས་ནས་ དེ་ཊོབ་སོ་སོའི་དང་ཤོས་ཅིག་ཡོད་ར། འོ་དེ་ལ་པི་རི་ཕེ་རེན་སི་ཡག་ག་ཡོད་ར། ཀོ་ལེཇ་ལྔ་ནས་ཡོད། ཨ་ནི་ཁོ་རང་འདུན་པ་བྱས་ནས་དང་ཤོས་དེ་IGMC་འགྲོ་བྱས་ནས་འགྲོ་ཡོད་ར། འོ་དེ་རེད། ཀོ་ལེཇ་ལྔ་ག་བ་ག་བ་ཡིན་ཅིག་ད་ལྟ་ཀོ་ལེཇ་IGMC་ཤིམ་ལ་ལ་གཅིག་ཡོད་རེད། ཊན་ཊ་ལ་གཅིག་ཡོད་རེད། ནཱ་ཧན་ལ་གཅིག་བྱས། ཅམ་པ་ལ་གཅིག་ཡོད་རེད། ཨ་ནི་ཧ་མིར་པུར་ལ་བྱས་ལྔ་ཡོད་རེད། ཨ་ནི་ང་ཚོ་བོད་པ་ལྔ་ཆ་ལ་བོད་པ་དགུ་ཡོད་རེད། ལྔ་ལ་སིཊ་གཅིག་གཅིག་ཡོད། ང་ཚོ་རི་སརབ་བྱས་ཡོད། གཅིག་གཅིག་རེད། ཨ་ནི་MBBS་ལོ་ག་ཚོད་ཞིག་བྱུང་རེད། MBBS་དེ་འདྲ་རེད། ང་ཚོ་ཕར་སི་ལོ་བཞི་དེ་ད་སྦྱང་ཡ་ཅིག་ར། ཐིའོ་རི་དང་པི་རེག་ཊི་ཀལ་ཡོད་ར། ཨ་ནི་ལོ་གཅིག་དེ་ང་ཚོ་ཨིན་ཊརན་ཤིབ་ལ་འགྲོ་ར། མེ་ད་ཕ་ཁོ་རང་མེ་ཌི་ཀལ་ཀོ་ལེཇ་རང་ལ་ལས་ཀ་བྱེད་ནས་ར། ཨིན་ཊརན་ཤིབ་རེད། ཊོ་ཊལ་དུ་ཁྱོན་བསྡོམས་པས་དེ་རེད། ལོ་ལྔ་རེད། ད་ལྟ་བར་དུ་ང་ཚོ་བོད་པ་གི་MBBS་ཐོན་དུས་ཙམ་པ་ཐུ་རུ་ཊི་བེ་ཊན་ང་ཚོ་ཁོ་རང་ཚོ་གི་ཀོ་ཊ་རང་འགྲོ་མི་འགྲོ་འགྲོ་རེད། ད་ལྟ་བར་དུ་འོ་དེ་རང་རེད། ང་ཚོ་རི་སརབ་སིཊ་ཊི་བེ་ཊན་ཀོ་ཊ། ཨ་ནི་གལ་སྲིད་ཡང་རི་སརབ་སིཊ་ནང་མ་ཚུད་པ་རེད་བྱས་ན་ཡང་སོ་སོ་གི་ག་འདྲ་ཡོད་ན། ཡོད་རེད། རི་སརབ་སིཊ་མ་ཚུད་ན་ད་སོ་སོ་པེ་ཤག་སྤྲད་དགོས་ར། ད་འདི་ང་ཚོ་ད་མེན་དཀའ་ངལ་ཆེ་ཤོས་འོ་དེ་རེད་ཡ། ད་MBBS་ཀོར་སི་བྱས་ན་ཁྱེད་རང་གལ་སྲིད་རི་སརབ་སིཊ་དེ་ནང་མ་ཚུད་པ་ཡིན་ན་ར། ད་བརྒྱ་ཆ་སྐྱོ་བོ་ཡོད་ན་གལ་སྲིད་པེ་ཤག་སྤྲད་ནས་འཛུལ་མཁན་ཡོད་ར། པེ་ཤག་འདི་སྤྲད་ན་ད་ལྟ་རྒྱ་གར་དེ་ཚོ་ཡོད་ར། པ་རའི་ཝེཊ་མེ་ཌི་ཀལ་ཀོ་ལེཇ་དང་ཁོང་ཚོ་ད་MBBS་དེ་ཀོར་སི་དེ་ཁོ་རང་ལ་པེ་ཤག་ཁྱོན་ཆེ་ད་ཁ་ལོ་འབུམ་70་80་དེ་འདྲ་མང་པོ་གི་འགྲོ་གི་རེད་ཡ། ད་དེ་འདྲའི་སྤྲད་མ་ཐུབ་ཡ་ན་ད་བརྒྱ་ཆ་ཡག་པོ་དགོས་ར། འོ་དེ་ད་ཁ་ལོ་རེད། པ་རའི་ཝེཊ་འགྲོ་ན་བྱེད་ཡ་ད་ཡོད་རེད་ནི་ད་འདི་ར་དངུལ་འདི་ཁྱོན་ཆེན་པོ་རུ་བྱས་རེད། ནིཊ་གི་ཀོ་ཆིང་འདི་ཨ་ནི་ག་འདྲས་འགྲོ་མིན་ང་ཚོ་ད་ལྟ་བར་དུ་ག་འདྲས་འགྲོ་ཅིག་ནིཊ་ཀོ་ཆིང་ད་འདི་རེད། ཁ་ལོ་ང་ཚོ་ད་ཁོ་རང་འདི་ད་ཨིན་སི་ཊི་ཊུ་ཊི་རེད་འདུག་ད་ཨ་ཀཱཤ་ལབ་ད་ཨེ་ལེན་ལབ་འདི་ཡོད་རེད། ད་ང་ཚོ་བོད་པ་བུ་ད་མང་ཆེ་འདུག་ད་ན་ཨ་ཀཱཤ་ལབ་འདི་འགྲོ་འདུག་ཨ་ཀཱཤ་ད་ལྟ་ལྡེ་ར་ལྡུན་བྷ་རན་ཆི་ཡོད་རེད་ཁོ་རང་ཚོ། ད་འོ་དེ་ལ་མེན་ད་ཁོང་ཚོ་འོ་དེ་ཕི་ཟིག་སི་ཀེ་མི་སི་ཊི་རི་བྷ་ཡོ་ལོ་ཇི་ད་ག་རང་ལ་ཁོ་11་12་འདི་ར། ཨ་ནི་ད་ནིཊ་ལབ་དེ་ལ་མེན་གཙོ་བོ་དེ་འདུག་པེ་པར་འདུག་སི་ཊེན་ཌར་ད་ར་11་ད་ལྟ་ཡོད་ར། 11་གི་སློབ་ཚན་ཞིག་ཡོད་ར། ཕི་ཟིག་སི་ཀེ་མི་སི་ཊི་རི་དེ་ཚོ་གཙོ་བོ་མེན་རེད་ཤག་11་12་ལས། ད་ང་ཚོ་འགྲོ་ན་སྔོན་མ་11་དེ་འདི་བྱེད་དགོས་ར། 11་དེ་ང་ཚོ་ཀོ་ཆིང་འགྲོ་བྱེད། ཨ་ནི་བོར་མེད་དུས་ཙམ་པ་ང་ཚོ་འདུག་སེ་གཡུག་བཞག་ར། ལྷོད་ཡངས་བཏང་བྱས་བཞག་དུས་ཙམ་པ་ལ་འདུག་སེ་ནིཊ་བཏང་དུས་པེ་པར་ད་དུས་11་དེ་མེན་རེད་ཤག 11་དེ་མེན་ཆགས་པ་12་ལས་རྦད་གལ་ཆེ་རུ་འདུག་རེད་ཤག